འདི་ཡུལ་གྱི་གཙུག་ཆགས་པའི་ཧ་ཅང་རྒྱ་ཆེན་པོ་རེད། ད་འདིའི་ནང་ལོགས་ན་དཔེར་ན་ད་འདི་ང་ལྟ་བ་ཡིན་ན་འདི་ལ་དོགས་གཞི་ཆེན་པོ་ཡོད། དཔེར་ན་འདི་དབང་གི་སྐོར་དེ། ད་དཔེ་དེ་ས་ཁྱབ་རྡོ་ཁྱབ་ཡིན། ལྷག་པར་དུ་དབང་བསྐུར་ངེས་ཟེར་ལབ་དུས་ང་ཚོའི་བོད་བརྒྱུད་ནང་བསྟན་གྱི་ད་ལམ་དང་ལུགས་སྲོལ་ཟིག་སྒང་ནས་བཤད་ན་དབང་བསྐུར་ངེས་དེ་ཅིག་ཁོ་རང་བླ་མ་སྤྲུལ་པའི་སྐུ་ཟིག་གི་མིང་ཟིག་ཡོད་ན། ཅིག་འདར་སྤྲུལ་པ་སྤྲོ་ནས་དེ་ཆོ་ག་འདོན་ཤེས་པ་ཙམ་གྱིས་ཁོ་ཁྱད་ཆོས་དེ་ཕལ་ཆེར་འདི་སྒང་ཚང་རོགས་ད། གཙོ་བོ་དེ་ཁོ་སྤྲུལ་པའི་སྐུ་གི་མིང་དེ་ཡོད་སོང་ན་དེ་ནས་ཁོ་རང་མི་སྐྱ་ཡིན་ན་འདྲ། ཆོས་ཤེས་མཁན་ཡིན་ན་འདྲ། ཆོས་ཤེས་མི་ཤེས་མཁན་དབང་གི་ཁོ་རང་གི་དབང་བརྡ་སྤྲད་མཁན་གྱིས་ཁོ་རང་དེ་ཅག་སྤྲད་ཐུབ་དགོས་ཧོ་མ་རེད། དབང་ཞུ་མཁན་གྱིས་ཡང་དེ་ག་འཕྲོད་མི་འཕྲོད་ག་ལྟ་འོ་མ་ད་ང་དབང་ཐོབ་མི་ཐོབ་ཟེར་ལབ་ཕལ་ཆེར་ཅིག་གཏོར་མ་འདྲ་བོ་ད་ལྟ་ཅིག་ག་རེ་དེ་ཅིག་བཞག་ཡོང་ལག་ལེན་འདྲ་ཅིག་ཚང་འགྲོ་ད། འོ་དེ་མགོ་ཐོག་བཞག་འདི་དེ་ནི་དེའི་འོག་ནས་ཕར་ཕུད་ཚར་དེ་དབང་ཐོབ་སོང་ཕུ་ཆུ་དེ་འཐུང་། ད་འདི་ཞེ་པོ་ཞིག་ཀྱང་འདི་ང་ཞིག་དམངས་ཁྲོད་ཀྱི་ཞིག་རེད་འདུག་བ། ད་དེའི་གི་ལམ་ལུགས་དེའི་གི་དཀའ་ངལ་ཆེ་ཟེར་བ་ལབ་ན་དཀའ་ངལ་ག་འདྲ་ཟིག་འདུག་ལབ་དུས་བླ་མ་ཁོ་རང་དབང་གི་བླ་མ་རེད་ཚར་སོང་ད། ཁོ་རང་ཆོས་གཞུང་ནས་བཤད་པའི་དབང་གི་བླ་མ་ཟེར་ཡོད་རེད་བ། དེའི་དང་དམངས་ཁྲོད་ལྟ་བུའི་ཐོབ་ཐང་གོ་གནས་དེ་ཁོ་ཆ་ཚང་ཡོད་བ་ཅིག་རག་ཚར་སོང་། ཁོ་རང་གི་ལས་ཀ་དེ་ཅི་ནས་གཅིག་བྱས་མི་འདུག་ད་ཕལ་ཆེར། མི་མང་ངོས་ནས་ཀྱི་དད་པ་བཞག་ཅིག་བཟོ་རོགས་ད་ཡ། དད་པ་དེ་འདུག་ཁོ་ཆོས་གཞུང་གི་ངོས་ནས་ཀྱི་གསང་སྔགས་ཀྱི་བླ་མ་དངོས་གནས་ལ་བླ་སློབ་ཀྱི་མཚན་ཉིད་ཚང་ནས་དབང་བརྡ་འཕྲོད་པའི་གི་ཁོར་དད་པ་ཟེར་བ། དེ་དང་གཅིག་པ་བཞག་འདུག་དེ་བཞག་འོང་དུས་ད་ག་རེ་ལབ་འདུག་ཟེར་ན་ཅི་མཛད་ལེགས་པར་མཐོང་ནས་མོས་གུས་བྱོས། ད་ངས་ཅི་མཛད་ན་ཧུ་གི་ལེགས་པར་མཐོང་དགོས་རེད་ཟེར། ག་ང་ཆོས་བླང་གསང་སྔགས་ཀྱི་བླ་མ་རེད་ཚར་རེད། ད་ཆོས་ངར་ཆོས་ཀྱི་ལམ་དང་ལུགས་སྲོལ་དེའི་སྒང་ནས་ཆོས་གཞུང་ནས་བཤད་ན་རེད་མེད་མོ་དེ། རེད་མེད་མོ་དེ། བརྒྱ་ཆ་བརྒྱ་རེད། ད་དཔེར་ན་དེ་ ལམ་དང་ལུགས་སྲོལ་གྱི་སྒང་ནས་ཡིན་ན་ད་ང་རུ་གསང་སྔགས་ཀྱི་བླ་མའི་ཐོབ་ཐང་ཆ་ཚང་ངས་ལེན་འོང་དུས། ད་ངས་གི་ཅི་བྱས་ན་ཁྱོད་ང་སྐྱོན་ལྟ་ཆོག་མ་རེད། སྐྱོན་ལྟ་ན། ཁྱེད་རང་དམྱལ་བ་དང་དེ་འདྲའི་ཡི་དྭགས་ད་དེ་འདྲའི་གི་ཉེན་ཁ་ཡོད་རེད་ཟེར་ནས་ཕར་སྐྲག་ཅིག་བཙོང་རྒྱག་ད་འདི་རེད། འདི་དགེ་བཤེས་ང་ལ་འདི་བསམ་ཚུལ་ཞིག་ཡོད། ག་བ་འགྲོ་གི་འདུག་འདི་རེད་བ། དམ་ཚིག་དེ་འགལ་སོང་ན་སྐྱོན་འདུག་འདི་དངོས་གནས་དྲང་གནས་བཤད་ན་རེད། འདི་འདི་འདྲ་ཞིག་རེད་ད། གནད་དོན་གཅིག་གི་ཐོག་ལ་ང་ཚོ་འདུག་བཤད་ན་ཡིན་ན་རེད་བ། རེད། བླ་མ་དང་སློབ་མ་ཟེར་ཡ་དེ་སྤྱིར་བཏང་མདོ་ཕྱོགས་ནས་བཤད་པ་འདུལ་བ་ནས་བཤད་པ་སྔགས་ནས་བཤད་པ་འདྲ་མི་འདྲ་མང་པོ་ཞིག་འདུག་རེད། ད་ཁྱེད་ཀྱིས་ད་ལྟ་དབང་གི་བླ་མ་ཟེར་ཡ་དེ་ཆེས་བླ་མ་ཚད་མཐོ་ཤོས་དེ་རེད། ད་ཚད་མཐོ་ཤོས་ཀྱི་བླ་མ་དེ་རེད། འདི་གི་ཐོག་ནས་བླ་སློབ་ཀྱི་འབྲེལ་བ་དེ་ཚད་མཐོ་ཤོས་ཀྱི་བླ་སློབ་ཀྱི་འབྲེལ་བ་དེ་རེད། དེ་རེད། ང་ཚོ་བོད་ལ་ཡ་བླ་མ་ལ་ཡ་བརྟག་དཔྱད་བྱེད་ཡ་དེ་མེད་པ་བྱེད། མེད་བྱེད། བླ་མ་ཁོ་རང་ལ་ཡང་ཁྲིམས་མེད་པ་བྱེད། ཁྲིམས་མེད་བྱེད་ད་དེ་རེད། དེ་རེད་དེ་འདུག་གོ། ཁྲིམས་བྱེད་ནི་བླ་མ་ལ་ཁྲིམས་ཁྱོན་ནས་མི་འདུག་མི་འདུག་ཡང་སློབ་མ་ལ་ཁྲིམས་ཞེ་པོ་ཅིག་འདུག་འདུག་སློབ་མས་གི་བླ་མ་ལ་ཁ་བཏང་ཆོག་གི་མི་འདུག་མི་འདུག་བརྟག་དཔྱད་བྱེད་ཆོག་གི་མི་འདུག་དཔེར་ན་བླ་མ་དེ་ག་འདྲ་ཅིག་ཡིན་ན་དེའི་གསུང་སྟངས་དེ་ག་རེ་ཡིན་ན་ཟེར་ལབ་བཞག་པ་ཡིན་ན་ཕལ་ཆེར་ཁོ་དམ་ཉམས་ཚར་གྱི་རེད། ལྷག་པར་དུ་གནད་དོན་ཆེ་བ་གཅིག་གི་ཐོག་ལ་སླེབས་སོང་ན་བླ་མའི་བཀའ་དང་གཏན་ནས་འགལ་མི་ཆོག་ཟེར། ག་ས་འགལ་ན་དམྱལ་བ་ལ་ལྟུང་། ཡི་དྭགས་ལ་སྐྱེ་དེ་འདྲ་ཟེར་གྱི་རེད། འདིའི་གནད་དོན་གཅིག་དེ་མང་ཆེ་ས་གཅིག་གི་དབང་བསྐུར་བྱ་ཡ་དེ་ག་རེ་རེད་ཤག་ཟེར་ན་ན། སྤྲུལ་སྐུ་གི་གོ་ས་ཅིག་སླེབས་ཚར་བ་དང་མཉམ་དུ། ཡང་མིན་ན་བླ་མའི་གོ་ས་དེ་བཞག་ཚར་བ་དང་ལྷག་ཏུ། ཐེངས་དང་པོ་དེ་མང་ཚོགས་ལ་དབང་བསྐུར་བྱ་ཡ་དེ་ག་རེ་རེད་ཟེར་ལབ་ན། ཉི་མ་དེ་ནས་བཟུང་སྟེ་མང་ཚོགས་དེ་ཡར་འཕར་ཡ་མེད་པ་ད། ཁོའི་འོག་ལ་བསྡད་དགོས་ཡ། དབང་སྒྱུར་རྒྱ་ད། ད་ཁོས། མ་རེད། དབང་གི་གོ་བ་དེ་དབང་སྒྱུར་ཡ་གོ་བ་དེ་རེད། ཁོའི་འོག་ལ་བསྡད་ཡ་དེ་རེད་ད། དེ་ངོ་མ་རེད་དེ། དེ་ཉེན་ཁ་ཆེན་པོ་ཞེ་པོ་རེད། དེའི་འོག་ལ་བསྡད་དེ་ཡོད་རེད། ཡིན་ན་ཡང་དོན་ངོ་མ་བྱས་ན། ཁོ་དབང་གི་བླ་མ་རེད་ཡོད་རེད་པས། ཡོད་མ་རེད། ཡོད་མ་རེད། རེད་ཡོད་མ་རེད། དོན་ངོ་མ་བྱས་ན་དབང་གི་བླ་མ་རེད་ཡོད་མ་རེད། གཅིག་རེད། ག་རེ་ཟེར་ན་དབང་གི་བླ་མ་རེད་མེད་པ་དེ་ཁོས་དབང་བསྐུར་ཡག་གི་ཆ་རྐྱེན་ཚང་ཡོད་མ་རེད། ཚང་མ་འདུག་ཁོ་ལ་དབང་བསྐུར་རྒྱུ་གི་ནུས་པ་འདང་ཡོད་མ་རེད། ཁོ་ཁ་ནས་འདོན་པ་འདོན་པ་ཙམ་གྱིས་དང་མདའ་རུ་དྲིལ་བུ་དཀྲོལ་བ་ཙམ་གྱིས་དང་གཏོར་མ་མགོ་ལ་བཞག་ཡ་དེ་ཙམ་ཞིག་རེད། ཆུ་བླུག་ཡ་དེ་ཙམ་ཞིག་རེད། ཆུ་དེ་སུ་ཡིན་ན་བླུག་ཤེས་ཀྱི་རེད། གཏོར་མ་དེ་ད་གཏོར་མ་སུ་ཡིན་ན་བཅའ་ཤེས་ཀྱི་རེད། མདའ་རུ་དྲིལ་བུ་སུ་ཡིན་ན་དཀྲོལ་ཤེས་ཀྱི་རེད། དེ་བྱེད་དུས་གོང་ལ་དོན་ངོ་མ་ཚང་དགོས་ཡ་གི་དབང་གི་བླ་མ་ལ་ཚང་དགོས་ཡ་དེ་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་རེད། ལྷག་པར་དུ་ཡང་དབང་གི་བརྡ་འཕྲོད་དགོས་ཀྱི་རེད། ང་ཚོ་ནམ་རྒྱུན་བཞི་པ་ཟུང་འཇུག་དོན་ལ་ངོ་སྤྲོད་པས་མཐར་ཐུག་དོན་ལ་སྒྲོ་འདོགས་ཆོད་པ་ཞེས་གསུངས་པ་ནང་བཞིན་དབང་བཞི་པ་ཡིན་ན་ཟུང་འཇུག་གི་དོན་ལ་ནི། ཟུང་འཇུག་གི་དོན་ལ་ངོ་སྤྲོད་ཐུབ་པ་ཅིག་ཟུང་འཇུག་གི་དོན་ལ་ངོ་སྤྲོད་ཐུབ་པ་ཅིག་དགོས་དུས་ཟུང་འཇུག་ངོ་ཤེས་དགོས་ཀྱི་རེད་པ། ཟུང་འཇུག་ཟེར་ཡ་དེ་ཁྱོན་ནས་མ་ཤེས་པ་རེད། གོ་བ་ཆགས་པ་ཟེར། དེ་འདྲ་ཡིན་དུས་གོང་ལ་ཨ་ནི་དབང་བསྐུར་བའི་གོ་ཆོད་ཀྱི་མི་འདུག་དྲན་གི། དབང་བསྐུར་བའི་གོ་ཆོད་ཀྱི་མེད་པ་སོང་ཙང་ཁོ་རང་གི་ང་ཚོ་བོད་ཀྱི་རྨོངས་དད་ཀྱི་ཐོག་ནས་ཁོ་རང་ལ་ཡ་དབང་བསྐུར་བཞག་ཡོད་ཟེར་བ་དེ་ཙམ་གྱིས་རེད་མ་གཏོགས་ཁོ་རང་གི་རྗེས་མ་བླ་མ་དེ་ལ་ཨ་ནི་ཁྱད་གསོད་བརྙས་སྨོད་ཟེར་ན་མི་འདུག་ཡང་མིན་ན་ཁ་བཏང་བ་ལ་སོགས་པ་གང་ཞིག་ཀྱང་ཁོ་ལ་ཡང་དམ་ཚིག་ཉམས་པའི་ཉེས་པ་དེ་ཡོད་ཀྱི་མ་རེད་དྲན་གྱི། མ་རེད་ད། ག་རེ་ཟེར་ན་ཁོ་དམ་ཚིག་མེད་པ་ཁོ་གཉིས་ལ། ངས་དེ་ལོ་རྒྱུས་སུ་ དམ་ཚིག་མེད་པ་དེ་མེད་པ། འོ་འདུག་སེ་རེད། ཁྱེད་རང་ཚོ་དཔེ་སྐལ་བ་བཟང་པོ་རེད་ཟེར་གི་འདུག་ཟེར། སློབ་མ་ཚོ། ངས་ཁྱེད་རང་ཚོ་དེ་རིང་འདི་གི་དབང་དེ་བསྐུར་དགོས་རེད་ཟེར། ང་ཡང་འདི་དབང་དེ་ཐོབ་ཡོད་མ་རེད་ཟེར་གི་འདུག་ཟེར། ང་དབང་ཐོབ་ཡོད་མ་རེད། ང་རང་འདི་དབང་གི་རྒྱུན་དེ་ཐོབ་ཡོད་མ་རེད་ཟེར། དེ་ཡང་སྐལ་བ་བཟང་པོ་ཡིན། ཁྱེད་རང་ཚོ་དཔེ་སྐལ་བ་བཟང་། ངས་དབང་བསྐུར་དགོས་རེད་ཟེར། དེ་མི་ལ་སྐལ་བ་བཟང་རེད། ང་རང་ལ་དབང་མ་ཐོབ་ན་དབང་བསྐུར་ཡས་ཡོད་མ་རེད། མ་ད། དཔེར་ན་ང་ཚོ་འཇིག་རྟེན་གྱི་གཏམ་དཔེ་ཅིག་ཡོད་རེད་ད། བོད་ལ་དཔེ་ཅིག་ཡོད་རེད། འདུག་སེ་བྱས་ནས། ཨ་ནི་རྫ་མ་གི་ནང་ལ་མེད་ན་ཕོར་པ་གི་ནང་ལ་ག་རེ་བླུགས་ཡོང་ཟེར་ཡ་ཅིག་ཡོད་རེད། དང་པོ་དབང་བསྐུར་མཁན་ཁོ་རང་ལ་དབང་དགོས་ཀྱི་རེད་མ་གཏོགས། ཕོར་པ་གི་ནང་ལ་དབང་སློབ་མ་ལ་བླུགས་ཡ་ཡོད་མ་རེད་བ། ཡོད་མ་རེད་དེ། ཁོས་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ཁྱོད་རང་ཚོ་ལ་ཁོས་དབང་དེ་བསྐུར་ཡོད། སྐལ་བ་བཟང་པོ་རེད། སྐལ་བ་བཟང་པོ་རེད། དབང་དེ་བསྐུར་དགོས་རེད། དེ་དབང་དེ་ང་ལ་ཐོབ་མྱོང་མ་རེད་ཟེར་དགོས་རེད། དབང་རྒྱུ་ཡོད་མ་རེད། གནད་འགག་འདི་རེད་དོ་བསམ་འདུག་དགེ་བཤེས་རེད། དཔེར་ན་ག་རེ་ཡོད་ཟེར་ལ། དེ་ལ་ངུར་ཅིག་གི་ད་ཅིག་ཐེག་པ་ཆེན་པོའི་གཞུང་ནས་བཤད་པའི་བླ་མའི་མཚན་ཉིད་ཡོད་རེད་བ། རེད། འདུལ་བ་ནས་བཤད་པའི་བླ་མའི་མཚན་ཉིད་ཡོད་རེད། སྔགས་ནས་བཤད་པའི་བླ་མའི་མཚན་ཉིད་ཡོད་རེད། དངོས་གནས་དྲང་ནས་དེ་འདྲ་གི་སྣ་གཅིག་ཡང་མ་ཚང་པ། དམངས་ཁྲོད་ཀྱི་བླ་མ་ཅིག་ཡོད་ད། ཡོད་རེད་དེ་ཡོད་རེད། ཡོང་མོ་ད། བླ་མ་རེད་བ། ད་བླ་མ་ཟེར་གི་རེད། ད་ཁོ་ཅིག་བླ་མ་ཟེར་གི་རེད་བ། དེ་འདྲ་གི་བླ་མ་དེ་གི་དེ་ནས་དབང་བསྐུར་འོང་དུས་ན་ཡ། ད་ཐ་མལ་རྣམ་པ་གཉིས་གོང་དུ་སོང་བ་ནང་བཞིན་རེད། ཁོ་གི་དེ་ནི་དམ་ཚིག་དང་དེ་ཚོ་གང་ཡང་སྲུང་མི་དགོས་པ་ཅིག་སློབ་མའི་གི་བླ་མ་མཚན་ཉིད་ལྡན་པའི་གི་དཔེ་སྲུང་དགོས་རྒྱུ་དེ་ཆ་ཚང་དུ་ཆ་ཚང་དུ་ཡ་སྲུང་དགོས་ཡ་ཅིག་བྱས་ཙང་དེ་དབང་ཅིག་བྱས་བཞག་རེད་བ། དེ་ཡིན་ཙང་ད་དཔེར་ན་ག་རེ་ཟེར་ལབ་དུས་ན་ཡ། ད་ངོ་ཅིག་གི་དེ་ལྟ་བུ་དེ་དེ་ནི་སྤྱི་ཚོགས་ཁྲོད་དུ་དར་བའི་གི་ད་བླ་མའི་གི་ཆོས་རེད་འདུག་བསམ་འདུག་ད། ད་ལྟ་མི་མང་བོ་ཟིག་གི་དེ་དམངས་ཁྲོད་ཀྱི་ཆོས་རེད། དེ་མང་བོ་ཅིག་ཆོས་རེད་བསམ་འདུག་གོ། ད་སུ་གཞོན་སྐྱེས་མང་བོ་ཅིག་དེ་ཆོས་རེད་བསམ། དེ་ཆོས་རེད་བསམ་གྱི་རང་གི་བླ་མ་ཟེར་མཁན་དེ་ནི་ཆོས་ཀྱི་ནང་ནས་གཙོ་ཆེ་ཡ་ཟིག་རེད་ཡ། དེ་ནི་ཆི་ཟིག་ལས་དེ་ན་ལས་འབྲས་མ་སྲུང་ན་ཆོག་འདུག་རྒྱུ་ཐོག་ལ་ཧམ་སེམས་ཡོད་ན་ཆོག་འདུག་རྐུ་ཡིན་ན་ཆོག་འདུག་རྫུན་བཤད་ན་ཆོག་འདུག་བུ་ཕྲུག་ཅི་རྒྱག་ དེ་ཡང་དེ་ན་ཡ་ད་དཔེར་ན་ཁྱོད་རང་ཚོ་དཔེར་ན་གཞོན་སྐྱེས་མང་པོ་ཅིག་གི་ཨ་ཙི་དེ་ནི་ཆོས་ཟེར་ཡ་དེ་ད་དངོས་གནས་དྲང་གནས་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་བཀག་རྡོ་རེད་ཡ་ཟེར་ཡ་འདྲ་བོ་དང་། དཔལ་འབྱོར་ཡར་རྒྱས་འགྲོ་ཡ་ལ་བཀག་རྡོ་རེད་འདུག་ཟེར་ཡ་འདྲ། དཔེར་ན་སྡེ་བ་དེའི་མང་ཚོགས་ནང་རྒྱུ་ཡོངས་སུ་རྫོགས་པ་དེ་བླ་མ་དེ་ལ་ཡར་ཕུལ། དེ་འདྲ་གི་བླ་མ་དེ་ལ་ཟེར་ཡོད་རེད། དེ་ཁྱེད་རྣམས་ཡིན་གཅིག་མིན་གཅིག་གཞོན་སྐྱེས་སུ་ཤེས་དགོས་རེད། གཞུང་ཁོ་རང་དངོས་གནས་དྲང་གནས་གཞུང་མཚན་ཉིད་ལྡན་པའི་ཐོག་ཤེས་ཡ་བླ་མ་དང་འུ་ཚོ་དམངས་ཁྲོད་ཀྱི་བླ་མ་ནི་ཁ་ཁ་རེད། ད་ཡིན་ཙང་དེ་ཚོའི་ལས་ཀྱི་ཚང་མ་དེ་ཆོས་རེད་བསམ་འདུག་གོ། ད་མང་ཚོགས་མང་བོ་ཅིག་གི་ད་དེ་ཆོས་ལས་ཀྱི་ནང་ད་དེ་ནི་དེ་ཉ་ཆོས་དང་མི་མཐུན་པ་དང་ལས་འབྲས་དང་མི་མཐུན་པ། ཐ་ན་མི་ཡི་ཀུན་སྤྱོད་དང་མི་མཐུན་པའི་དེ་བྱ་བ་མང་བོ་ཐོན་འོང་དུས་ད་ཆོས་ཟེར་མཁན་དེ་སྤྱི་ཚོགས་ཡར་རྒྱས་འགྲོ་བ་ལ་བཀག་རྡོ་ཡིན་འདུག་ཟེར་མཁན་སུ་འདྲ་ཅིག་ད་དེ་བྱས་ཙང་། དེ་ཡོང་དགོས། ད་དེ་ཡིན་ དེ་ང་ཚོས་ཁྱད་པར་ཤེས་དགོས་ཡ་དེ། ཁྱད་པར་ཤེས་དགོས་ ཆོས་དང་ཆོས་ལུགས་གཉིས། དྲང་མོ་བཤད་ན་ཆོས་དང་ཆོས་ལུགས་གཉིས་ཀྱི་ཁྱད་པར་ཤེས་དགོས་ད། འདིར་ད། ཆོས་དང་ཆོས་ལུགས་གཉིས་ཀྱི་ཐོག་ནས་ཁ་ཁ་རེད་དེ། དཔེར་ན་ཆོས་ལུགས་པ་དགོངས་དག་དགོངས་དག་ཆོས་ལུགས་པ་ཚོ་ཡང་། ཆོས་ཟེར་ཡ་འདི་ཁོ་རང་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་བཤད་ཡོང་དུས་ནང་པ་སངས་རྒྱས་པའི་ལྟ་གྲུབ་འདིའི་ཐོག་ལ་དཔེར་ན་ང་ཚོ་ལྟ་བུ་ཅིག་ཡིན་ན་ལོ་ཕལ་ཆེར་20་རྩ་གྲངས་རེད་འགྲོ་གི་འདུག་དེ་འདྲའི་ཅིག་གི་ཐོག་ལ་སྦྱངས་པ་རེད། བརྟག་དཔྱད་བྱས་པ་རེད། ད་དུང་མི་ དད་པ་ཙམ་ཅིག་ཅིག་བྱེད་ཀྱི་མེད་རེད་པ། དྲང་མོ་བཤད་ན་ཡིད་ཆེས་ཀྱི་དད་པ་ཙམ་ཅིག་བྱེད་འགྲོ་གི་མེད། གང་རེད་འདུག་གང་རེད་མི་འདུག་ཁོ་དངོས་པོའི་གནས་ལུགས་ལ་ཞིབ་འཇུག་བྱས་པ་རེད། དེ་བྱེད་དུས་མཐོང་ཡ་གལ་ཆེ་ཡོད་མ་རེད། ག་ཚད་བཤད་ནས་ག་ཚད་བརྡར་ན། འདི་ལས་དགའ་ཡ་མི་འདུག་བསམ་པ་ཅིག་དངོས་པོའི་གནས་ལུགས་ལ་ཡོད་རེད། ཡིན་ན་ཡང་ཆོས་ལུགས་པའི་ནོར་འཁྲུལ་དེ་ད་ལྟ་དེ་རེད། ཆོས་ལུགས་པའི་ནང་ནས་རྐུན་མ་རྒྱག་གི་ཡོད་རེད། ཆོས་ལུགས་པའི་ནང་ནས་སྐྱག་རྫུན་བཤད་གི་ཡོད་རེད། ལྷག་པར་དུ་ཡང་མང་ཚོགས་ཀྱི་ནང་ནས་མང་ཚོགས་གཅིག་གིས་གཅིག་ལ་མགོ་སྐོར་བཏང་ན་མི་གཅིག་གིས་གཅིག་རེད། བླ་མ་སྤྲུལ་སྐུ་མིང་ཅན་གཅིག་གིས་མགོ་སྐོར་བཏང་ན་མི་གཅིག་གིས་མི་སྟོང་ཕྲག་མང་པོ་རེད། དེ་འདྲ་བྱེད་དུས་གོང་ལ་ཧ་ཅང་གི་ཉེན་ཚབས་ཆེན་པོ་ཞིག་ར་བསམ་བློ་ཅིག་བཏང་དགོས། ཡང་འདིའི་སྐབས་ལ་ཡང་གསལ་བཤད་རྒྱག་དགོས་ཡ་ཅིག་ལ་ང་ཚོ་དགེ་བཤེས་ཁ་ཤས་འཛོམས་བྱས། བླ་མ་སྤྲུལ་སྐུ་གི་དེ་འདྲ་དེ་འདྲ་འགྲིག་གི་མི་འདུག་སྤྲུལ་སྐུ་ཟེར་བསྡད་དུས་གོང་ལ་ཚང་མ་ཟེར་གི་མེད། དྲང་མོ་བཤད་དགོས་རེད། རེད་ཡིན་ད། སྤྲུལ་སྐུ་གི་ནང་ལ་ཧ་ཅང་གི་མཛད་རྗེས་ཅན། ཧ་ཅང་གི་གཟི་བརྗིད་ཅན། ད་ལྟ་ཡང་ཡོད། སྔོན་ཆད་ཡང་ཡོད། ཡོད་དེ། ལོ་ དཔེར་ན་རྒྱུས་ནང་ལ་གུང་ཐང་བསྟན་པའི་སྒྲོན་མེ་ལྟ་བུ་གི་སྤྲུལ་སྐུ་ཟེར་དུས་ཧང་སང་ཡ་རེད་ད། མི་སྤྱི་ཚོགས་ཀྱི་ནང་ལ་མཛད་རྗེས། ཆོས་དང་རིག་གཞུང་གི་ཐོག་ལ་མཛད་རྗེས། མི་ཞིག་གི་ཀུན་སྤྱོད་ཀྱི་ཐོག་ལ་ད་ཆེས་ཟབ་མོ་རེད། དེ་དང་དེ་འཚམ་པའི་སྤྲུལ་སྐུ་མདོ་དབུས་ཁམས་གསུམ་ལ་མང་པོ་ཡོད། ཡོད་ད་ཡོད། དཔེར་ན་ང་ཚོ་དུང་དཀར་བློ་བཟང་འཕྲིན་ལས་ལྟ་བུ། དུང་དཀར་བློ་བཟང་འཕྲིན་ལས་ལྟ་བུ་སྤྲུལ་སྐུ་རེད། སྤྲུལ་སྐུ་རེད། སྤྲུལ་སྐུ་གི་ལམ་ལུགས་དེའི་ཐོག་ནས་ད་རུང་ཡང་ཕེབས་བསྡད་པ་རེད། རེད། དེ་ཡིན་ན་ཡང་ཁོ་རང་རྗེས་མ་ཨ་ནི་གྲྭ་ཆས་མ་བཞེས་པ་ཞིག་ནས་ཕེབས་པ་རེད་དེ། བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་ད་མཛད་རྗེས་བླ་ན་མེད་པ་ཅིག་ཡོད་པ་དེ་ང་ཚོས་ད་ལྟ་ཁོང་གི་གསུང་ལ་མཇལ་དུས་ན་ཧ་གོ་ཡ་ཅིག་རེད་བ། འདུག་སེ་རེད་དེ། སྤྲུལ་སྐུ་གི་ལམ་སྲོལ་འདིའི་ཐོག་ནས་ད་སྤྲུལ་སྐུ་གི་ནོར་འཁྲུལ་ཅན་གྱི་སྤྲུལ་སྐུ། སློབ་སྦྱོང་མེད་མཁན། ནང་ཆོས་ཀྱི་གོ་བ་མེད་མཁན། མི་མང་ལ་དེ་མ་དགོས་ད་མི་ཞིག་གི་ཀུན་སྤྱོད། ད་ང་ཚོ་མི་ཞིག་གི་ཀུན་སྤྱོད་བཟང་པོ་ཅིག་ཡང་མེད་བསྡད་མཁན་གྱི་མི་མང་པོ་ཅིག་གིས་མི་མང་ལ་དབང་སྒྱུར་བྱས། རྒྱུ་ཟ། དེའི་སྒང་ལ་མང་ཚོགས་ལ་གཉའ་གནོན་སྤྲད། མགོ་སྐོར། མགོ་སྐོར་དང་དཔེར་ན་བུད་མེད་ལྟ་བུ་ཅིག་ན་བུད་མེད་གཅིག་ལེན་དེ་ཕ་གཡུག་གཉིས་ལེན་གཅིག་གཡུག་གསུམ་ལེན་གཅིག་གཡུག་ དེ་འདྲ་བྱས་དེ་ངས་ད་མང་པོ་ཡོད། དངོས་གནས་དྲང་གནས་ཡིན་ད། སྤུ་གུ་ཁོ་རང་རྩིས་བརྒྱབ་ན་ཕ་གི་ལ་གཉིས་བཞག་མ་གི་ལ་གསུམ་བཞག་ཕ་གི་ལ་གཅིག་བཞག་འདུག་སེ་འགྲོ་དེ་ངས། དེ་འདྲ་པོ་བྱས་ན། དངོས་གནས་དྲང་གནས་ཀྱི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཐོག་ནས་བཤད་ན་རེད། འཇིག་རྟེན་གྱི་མི་གཞི་ཀུན་སྤྱོད་ཀྱི་ཐོག་ནས་བཤད་ན་དངོས་གནས་དྲང་གནས་ཆེས་ཐབས་སྡུག་རེད་དྲན་གི། ད་དཔེ་ལེན་རྒྱུ་ན་སྔན་ཆད་ཀྱི་བླ་མ་བསྟེན་ཕྱོགས་ལ་ད་རེས་ཀྱི་བླ་མ་བསྟེན་ཕྱོགས་གཉིས་ཆེས་ཁྱད་པར་གནམ་ས་ཁྱད་པར་གོ། དཔེ་ལེན་རྒྱུ་ན། སྔན་ཆད་ད་བླ་མ་ཟེར་རྒྱུ་ན་རང་གི་མཚན་ཉིད་དཔེ་ལེན་རྒྱུ་ན་ད་ཐེག་པ་ཆེན་མོའི་དགེ་བའི་བཤེས་གཉེན་ཟེར་རྒྱུ་ན་མཚན་ཉིད་10་ཚང་དགོས་ཤ། ད་དེ་མོ་བླ་མ་གི་སློབ་མ་བརྟག་སློབ་མ་གི་བླ་མ་བརྟག་ད་དཔེ་ལེན་རྒྱུ་ན་ཞིག་ལ་ཞིག་གོ་ན་བླ་མ་ཞིག་གི་གོང་རོལ་དུ་སངས་རྒྱས་ཞིག་གི་མང་ཡང་མེད། བསྐལ་པ་སྟོང་གི་སངས་རྒྱས་ཀྱང་བླ་མ་དག་ལ་བརྟེན་ནས་བྱུང་ཟེར་ནོ་དེ་ལྟ་བུ་ད་སྐྱབས་འགྲོའི་མགོ་ན་ལ་ཞིག་གོ་གི། ད་ད་རུང་དཔེ་ལེན་རྒྱུ་ན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། འོ་ཇོ་བོ་རྗེ་ཨ་ཏི་ཤ་བོད་ལ་བྱོན་དུས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཁ་འདྲི་གོ་གི། བོད་ལ་དགོན་འདྲི་བྱེད་པ་མང་ཡོད་པ་ལ་ཁྱད་པར་གྱི་ཡོན་ཏན་གྱི་ནུས་པ་མི་བདོག་ཟེར་གོ་ནོ། ད་བོད་ན་ལ་བ་གི་ཅིག་ཕྱག་འཚལ་གོ་ནོ་སྐོར་ར་རྒྱག་གོ་ནོ་ཁ་ཏོན་འདོན་གོ་ནོ་འདི་མོ་མང་ཡོད་གི་ལ། ཡོན་ཏན་ཡ་མཚན་ཅན་ཙམ་འབྱུང་གི་མེད་གི། འདི་རྒྱུ་མཚན་ཆི་རེད་ཟེར་ལ། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་ཞུ་གོ་ར། འོ། ཐེག་ཆེན་གྱི་ཡོན་ཏན་ཆེ་ཆུང་ཆུང་ཐམས་ཅད་བླ་མ་ལ་བརྟེན་ནས་སྐྱེ་བ་ལས། ཁྱེད་བོ་བླ་མ་ལ་ཐ་མལ་གྱི་འདུ་ཤེས་ལས་མེད་པས་ག་ལ་སྐྱེ་ཟེར་ནོ། ད་ཞིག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 ་ཁྱེད་གཉིས་ཀ་ཞིག་ཞིག་བླ་མ་གི་སློབ་མ་ལ་བརྟག་སློབ་མ་གི་བླ་མ་ལ་བརྟག་དེ་བརྟག་ན་མ་བརྟག་ན་ཆོག་གི། འོན་ཀྱང་། ད་ད་བར་ཡིན་ན་བླ་མ་ཟིག་ཡིན་ན་ད་དཔེ་ལེན་རྒྱུ་ན་ཁྱོད་ཀྱི་བླ་མ་ཟིག་ནོ་དུམ་ཟར་བརྟག་མི་དགོས་སོང་། ད་མགོ་ཐུག་ས་ཟིག་ན་ཆོག་གི། མགོ་ཐུག་ས་ཟིག་ཡོད་ན་ད་དཔེ་ལེན་རྒྱུ་ན་ད་རྒྱ་ལ་ཁོ་ན་རྒྱ་ནག་མར་སོང་ཁོ་བོད་ཀྱི་བླ་མ་ཡིན་ཁ་ན་མ་དུ་མོ་ཅི། ད་སོང་ཉི་མ་མགོ་སྐོར་དང་དུ་མོ་ཡིན་ན་ད་རྒྱ་གི་མང་དེ་ག་དེ་ག་ད་རྒྱ་མཁས་གི་ཤེས། རྒྱ་མང་ལ་ལ་ཤེས་ན་ད་བོད་ཀྱི་རིག་གནས་ཀྱི་གཞུང་ལུགས་ལྟ་ཚུལ་འགྱུར། ནང་བསྟན་ནང་པ་ཆོས་ལུགས་པ་གི་ལྟ་ཚུལ་འགྱུར། ད་མི་རིགས་ཀྱི་མྱིང་འདྲ་མོ་ཟེར། ད་གཞུང་གི་ཆོས་ལུགས་ཀྱི་མྱིང་ཟེར། ད་དུ་མོ་མང་ཡེ་གོ་གི། དེ་ན་ད་ཕྱི་ད་བར་གི་ཆི་མོ་ཟེར་ད་བོད་ཀྱི་བླ་མ་དུ་གོ་ཆི་མོ་ཟེར་ད་ངོས་འཛིན་གོ། དེ་ཚད་གཞི་འདྲ་མོ་ཆི་མོ་འཛིན་གོ་གི་དེ། འདི་ང་ཚོས་ཤེས་དགོས་ཡ་གཅིག་ལ། གནད་འགག་ཆེན་པོ་རེད་གོ། ཆེས་གནད་འགག་ཆེ་ཤོས་དེ་ལ་བོད་ཀྱི་བླ་མ་ཟེར་ཡ་དེ་དུས་རྒྱུན་དུ་བཤད་ན་སྤྱིར་བཏང་ཡོན་ཏན་གོང་མ་གཅིག་ལ་བརྩི་གི་ཡོད་རེད། རེད་དེ། མ་མཐའི་གི་ཆ་རྐྱེན་ལྟ་བུ་ཅིག་ཡིན་པ་ཡིན་ན་བླ་མ་ཟེར་ཡ་དེ་ལ་རང་གི་སློབ་མ་དེ་ལས་ལྷག་པའི་ཡོན་ཏན་ཡོད་པ་གཅིག་དང་། ཨ་ནི་རང་གི་བླ་མ་གང་བྱེད་ཡ་གི་དོན་དག་དེ་ལས་ལྷག་པའི་ཡོན་ཏན་ཡོད་པ་གཅིག་དང་། གཞན་ལ་ཕན་སེམས་ཀྱི་ཀུན་ནས་བསླངས་ཏེ་ལྷག་བསམ་བྱེད་མཁན་གཅིག་དང་། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཐོག་ནས་དྲང་བདེན་ཡོད་པ། ད་དེ་འདྲའི་གཅིག་གི་ཆ་རྐྱེན་གསུམ་ཚང་དགོས་ཀྱི་ཡོད་དྲན་གྱི་ཡོད་རེད། ཆ་རྐྱེན་གསུམ་ཐུང་བ་དེ་རེད། ད་འདི་འདྲའི་གཅིག་བྱུང་བ་ཡིན་ན་མི་རིགས་མགོ་སྐོར་བཏང་གི་མ་རེད་ལ། རྒྱ་མིས་མགོ་སྐོར་བཏང་གི་མ་རེད། རྒྱ་རིགས་མགོ་སྐོར་བཏང་གི་མ་རེད། བོད་རིགས་མགོ་སྐོར་བཏང་གི་མ་རེད། ད་ཨ་ནི་ཡོན་ཏན་ཡོད་པ་ཙམ་གྱིས། ཡོན་ཏན་གོང་མ་བལྟས་ཚེ་ཡོད་པ་ཡིན་ན་ཡང་། དྲང་བདེན་དེ་དང་ལྷག་བསམ་དེ་མེད་པ་ཡིན་ན། གང་དུ་སོང་ཀྱང་རྙོག་དྲ། གང་དུ་སོང་ཀྱང་མགོ་སྐོར། གང་དུ་སོང་ཀྱང་ཧམ་སེམས། ད་དེ་རྒྱུན་ཆད་ཡ་ཡོད་མ་རེད། དེ་ཡིན་པ་སོང་ཙང་རང་གི་ཡོན་ཏན་གོང་མ་གཅིག་དེའི་སྟེང་དུ་བློ་དྲང་པོ་གནས་པ་གཅིག་དེའི་སྟེང་དུ་གཞན་ལ་ལྷག་བསམ་ཡོད་པ་གཅིག་དེ་ཚོ་མ་མཐའི་ཆ་རྐྱེན་ཚང་དགོས་ཀྱི་རེད་བསམ། གནད་འགག་ཆེ་ཤོས་དེ་ཐོན་སོང་། དཔེར་ན་བླ་མ་ཟེར་དུས་བླ་མ་སངས་རྒྱས་སུ་མ་བལྟ་ན། དེ་ཟེར་བ་མོ། དེ་མ་རེད། བླ་མ་ཁུར་གི་ངུ་ཅིག་གི་སངས་རྒྱས་བྱ་བའི་མང་ཡང་མེད་ཐ་མ་བ་ཟེར་ན་ད་དཔེར་ན། དེ་དོན་དེ་གང་གི་ཚིག་ད་དེ་སངས་རྒྱས་དངོས་ཡིན་འདུ་ཤེས་བྱ་དགོས་རེད་ཟེར་བཟོ་མོ་དེ་ངུ་ཅིག་དཔེ་དཀའ་ངལ་འདུག་གོ་དེ། ཁོ་ཡོན་གྱི་ཁོར་སྡུག་རུས་ངན་སེམས་བྱེད་ངེས་རེད་ད། ད་མང་བོ་ཟིག་དེ་བསམ་དགོས་རེད་གོ་ད། ངས་སྐྱོན་ལྟ་ཆོག་ནི་མ་རེད། ང་སངས་རྒྱས་ལྟ་དགོས་རེད། དེ་ཆོས་གཞུང་ནས་ཡོད་རེད་མ་ད། ཁྱོད་ཀྱི་བླ་མ་ག་དེ་སྐྱོན་མཐོང་གི་མེད། སྐྱོན་མཐོང་ན་ད་སྐྱོན་མ་རེད། དེ་ཁྱོད་ཀྱི་སྐྱོན་རེད་ཟོ། ད་ལྟ་ཟོ། ད་དེ་ཡིན་དུས་བླ་མ་ཁོ་རང་གི་ཡག་ཉེས་ཆི་ཟིག་བྱེད་བསྡད་ན། ད་ཆོག་གི་མེད་ན་ཡང་ཁོར་ཆོག་པའི་གི་ས་མི་འགྲོ་རང་འགྲོ་རེད་ད། ཅི་མཛད་ཆོས་སུ་མཐོང་བའི་མོས་གུས་ཆེ། མོས་གུས། དེ་ཡིན་དུས་ད། ཁོ། བླ་མ་སངས་རྒྱས་ལྟ་དགོས་རེད་ཟེར་དུ་ཡོད་རེད་མོ། ད་སོ་སོ་ཐ་མལ་པ་ཟིག་ཡིན་ན་ཁོ་ ད་ལྟ་ལུགས་ཁ་ཁ་རེད། དེ་གི་གནད་འགག་དེ་ད་ཞིབ་ ད་ལྟ་ལུགས་ཁ་ཁ་རེད། ད་ཞིག་ཞིག་དེ་ངས་དེ་ཅི་བཤད་ག་ཁོང་གི་སོང་ཡ། ཞིག་བརྟག་ན་ཁོ་ལ་ཡིན་ན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་ཇོ་བོ་རྗེ་ཨ་ཏི་ཤ་བསྟེན་ཚུལ་ལྟ་བུ། ད་མི་ལ་རས་པ་གིས་སྒྲ་སྒྱུར་མར་པ་བསྟེན་ཚུལ་ལྟ་བུ། འཕགས་པ་ཆེན་པོ་བྱང་ཆུབ་སེམས་དཔའ་རྟག་ཏུ་ངུས་འཕགས་པ་ཆེན་པོ་བསྟེན་ཚུལ་ལྟ་བུ། དེ་མོ་ཞིག་ཞིག་མང་བརྟག་གོ་གི་མོ། ཁོ་ནི་ད་བར་ཡིན་ན་མང་ཚོགས་ཀྱིས་ཆི་ལ་མི་ཤེས་གི། ད་ཞིག་བརྟག་ན་ལ་དཀའ་གི། ད་མང་ཚོགས་ཀྱིས་གཞན་པ་ཞིག་ཁོ་ནི་དེའི་ཁ་ཉིན་ན་བླ་མ་གི་བརྟག་ག་དེ་ཞིག་ཁི་ཆོ་ཀ་ཚོ་ན་དཀའ་མོ། རེད་རེད། ཁོའི་དྲན་པ་ཐམས་དེ་གཅིག་པ་རེད། ཁྱེད་རང་ཟེར་དེ་དཔེར་ན་གནད་འགག་འདི་རེད་དོ། དཔེར་ན་རེད་བ། ཁོ་རུ་ད་ལྟ་ངེད་ཀྱི་གོང་དུ་བཤད་ཡ་ཁོ་རུ་ད་དཔེར་ན། བླ་མ་མཚན་ཉིད་ལྡན་སོང་ངེས་བརྗོད་རེད། མཚན་ཉིད་ལྡན་པའི་བླ་མ་བརྗོད་རེད་དཔེར་ན། དེ་ལ་ད་ལྟ་ཁྱོད་རང་ཟེར་ཡ་དེ་དཔེ་མང་བོ་ཡོད་རེད། ད་བླ་མ་མེད་པའི་གོང་རོལ་ན་སངས་རྒྱས་བྱ་བའི་མང་ཡང་མེད་ཟེར་ཡ་འདྲ་བོ་རེད་བ། དེ་ནས་ད་ལྟ་འབྲོམ་སྟོན་རྒྱལ་བའི་འབྱུང་གནས་གསུངས་བཞག་དཔེར་ན། བླ་མ་ཟེར་མཁན་དེ་ལ་དཔེ་ཐ་མལ་པའི་ལྟ་ཚུལ་མ་གཏོགས་མི་འདུག་སངས་རྒྱས་ལྟ་ཚུལ་མེད་ཟེར་ནས་མཚན་ཉིད་ལྡན་པའི་བླ་མ་རེད། ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལ་བླ་མ་ཟེར་རྒྱུར་དམངས་ཁྲོད་ཀྱི་བླ་མ་ཆེ། མ་རྩ་དེ་ནི་གཞུང་གོང་ནས་བཤད་པའི་མཚན་ཉིད་སྣ་གཅིག་མི་ལྡན་མཁན་གྱི་བླ་མ་ཟེར་མིང་བཏགས་ཡག་གི། ད་ནི་མང་ཚོགས་ཁྲོད་ལ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡོད་རེད་བ། དེ་ཚོ་དཔེར་ན་ཁྱེད་ཚོའི་ཕ་ཡུལ་དུ་བ་ཡོད་ཀྱི་རེད། ད་ང་ཚོའི་བོད་ལུང་བ་ནང་ལ་ཧ་ཅང་མང་བོ་རེད། ད་ཨ་ལགས་ཟེར་ཏེ། བླ་མ་ཟེར་ཏེ། ཨ་ལགས་ཟེར་ད་དེ་སོང་ཁུ་ཚི་དེ་གི་དེ་ནི་ད་དཀའ་ངལ་མང་བོ་ཐོན་འོང་ཡ། འདི་ངས་དེ་དོགས་པ་བྱེད། ངས་དེ་དོགས་པ་བྱེད། ད་ལྟ་ཐ་མལ་པ་ཟེར་ལ། སོ་སོ་སྐྱེ་བོ་ཐ་མལ་པ་ཐ་མལ་པ་དེ་འདྲ་ཅིག་ལ་འདི་བླ་མ་བྱས་ནས་ཡོད་ནས་མི་ཤེས་མི་ཤེས། ཡིན་ན་ཡང་སྤྱིར་བཏང་ཡོན་ཏན་བཅུ་དང་ལྡན་པ། མ་ལྡན་ན་ཆོག་ཡང་ན་ཡོན་ཏན་གསུམ་དང་ལྡན་པ་རེད་བ། དེ་འདྲ་གི་ཡོན་ཏན་གསུམ་ལྡན་དང་བཅུ་ལྡན་གྱི་བླ་མ་གཅིག་ལ། སོ་སོ་སྐྱེ་བོ་ནང་རང་ལ་སོ་སོ་སྐྱེ་བོ་ནང་པ་ཡིན་ན་ཡང་རང་གི་ཡོན་ཏན་དེ་བླ་མ་དེ་རྩ་ནས་ཚུར་ལེན་གྱིས། རང་ལ་ཡང་རྟོགས་པའི་ཡོན་ཏན་དེ་ལེན་དགོས་པ་ཡིན་ཙང་དེའི་ཆ་ནས་དཔེར་ན་ཇོ་བོ་རྗེས་བླ་མ་གསེར་གླིང་པ་བསྟེན་པ་ལྟ་བུ། དེ་ནི་རང་གི་ཡོན་ཏན་དེ་དེའི་ཆ་ནས། དཔེར་ན་ཇོ་བོ་རྗེ་དང་བླ་མ་གསེར་གླིང་པ་གཉིས་ལམ་གྱི་མཐོ་དམན་བྱས་ན་ཇོ་བོ་རྗེ་མཐོ་བ། ཡོད་པ་ཡིན་ན་ཡང་དེ་དང་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་དེ་བླ་མ་གསེར་གླིང་པ་ནས་རྙེད་པ་དེ་འདྲའི་གི་ཆ་ནས་བྱས་ན་ཨ་ནི་བླ་མ་གསེར་གླིང་པ་ལ་ཆེས་བླ་མ་རྩ་ཆེ་ཤོས་བརྩི་ཡ་དེ་འདྲ་ཡོད་དགོས་རེད། དེ་ལ་ཡང་ཨ་ནི་ཐ་མལ་པའི་འདུ་ཤེས་མ་བཞག་པ་སངས་རྒྱས་ཀྱི་འདུ་ཤེས་བཞག་དགོས་ཟེར་གྱི་རེད་མ་གཏོགས་སངས་རྒྱས་ཡིན་བསམ་དགོས་ཡ་དེ་འདྲའི་སྐད་ཆ་མ་རེད། དོན་དག་གཅིག་དེ་རེད། གཉིས་ནི། བླ་མ་བསྟེན་སྟངས་ཀྱི་ཐོག་ལ་དུས་རབས་ཀྱི་བསམ་བློ་བཏང་དགོས་ཀྱི་རེད། དཔེར་ན་སྔ་ཆོས་ཡིན་པ་ཡིན་ན་ཡང་དུས་རབས་ཀྱི་བསམ་བློ་སྐད་ཆ་བཤད་སྟངས་གཅིག་གི་ཐོག་ནས་མཛུབ་གུ་ཁ་འཐེན་ཤག་ཟེར་ཡ་གི་དུས་ཚོད་གཅིག་ཡོད་རེད། ཅི་མཛད་ཆོས་སུ་མཐོང་ཟེར་དད་པ་དག་སྣང་རྐྱང་རྐྱང་བྱེད་ཡ་གི་དུས་ཚོད་གཅིག་ཡོད་རེད། ད་ལྟ་གི་དུས་ཚོད་བྱས་ན་མཛུབ་གུ་ཁ་འཐེན་ཤག་ཟེར་ཡ་གི་དུས་ཚོད་དེ་ཡོད་ཚར་རེད་དེ་ང་ཚོ་ཧ་གོ་དགོས་རེད། མཛུབ་གུ་ཁ་འཐེན་ཤག་ཟེར་ཡ་གི་དུས་ཚོད་ཡོད་ཟེར་བ་ཡིན་ཙང་སོ་སོ་སྐྱེ་བོ་ལ་མཛུབ་གུ་བཙུགས་ནས་ཁོ་འཕགས་པ་རེད། འཕགས་པ་ལ་མཛུབ་གུ་བཙུགས་ནས་ཁོ་སོ་སོ་སྐྱེ་བོ་རེད་ཟེར་ལབ་ན་སྒྲོ་འདོགས་ཆགས་འགྲོ་རྒྱུ་རེད་མ་གཏོགས་དེ་གི་ཁོ་བླ་མ་བསྟེན་སྟངས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་མ་རེད་བསམ་གི་ཡོད། དེ་གཅིག་རེད། གཉིས་ནི་བླ་མ་ཁོ་རང་ལ་ཁྱད་ཆོས་ག་རེ་ཚང་དགོས་རེད་ཟེར་ན་ང་ཚོ་ནམ་རྒྱུན་བོད་ཀྱི་ཁ་དཔེ་ལ་ཡོད་རེད། བོད་ཀྱི་ཁ་དཔེ་ལ། ཅི་གསུང་བཀའ་བཞིན་སྒྲུབ་དགོས་ན་མི་གསུང་དགུ་གསུང་མ་གསུང་རོགས་གནང་ཟེར། ཅི་མཛད་ལེགས་པར་མཐོང་དགོས་ན་མི་མཛད་དགུ་མཛད་མ་མཛད་རོགས་གནང་ཟེར། དེ་འདྲ་ཟེར་གི་རེད། དེ་ཙང་ཅི་གསུང་བཀའ་བཞིན་སྒྲུབ་ས་གི་བླ་མ་ཅིག་ཡིན་པ་ཡིན་ན་བླ་མ་དེ་ཡང་མི་གསུང་དགུ་གསུང་འདྲ་མི་འདྲ་མི་གསུང་ངེས་ཅིག་དགོས་རེད། ཅི་མཛད་ལེགས་པར་མཐོང་དགོས་ས་གི་བླ་མ་ཅིག་ཡིན་ན་བླ་མ་དེ་ཡང་མི་མཛད་དགུ་མཛད་འདྲ་མི་འདྲ་མི་མཛད་གི་ཅིག་དགོས་གི་རེད་མ་གཏོགས་མི་མཛད་དགུ་མཛད་ཚང་མ་མཛད་དེ་ངེས་ཅིག་ལ་ད་དེང་སང་གི་དུས་ཚོད་ལྟ་བུ་ཞིག་ལ་ཅི་མཛད་ལེགས་པར་མཐོང་ཟེར་ཡ་དེ་མི་སྲིད་པ་རེད། མི་སྲིད་པ་རེད། དེ་བསམ་བློ་བཏང་དགོས་གི་རེད། ད་དངོས་ཡོད་གནས་ཚུལ་གི་ལམ་ཁ་ལ་ཉེ་གི་ཡོད་རེད། ད་དོན་དག་དེ་རེད། དཔེར་ན་འདི་ཟེར་གི་དཔེ་དེ་ཞིག་ལ་འཆི་གསོད་ལ་རང་ཟད་པ། རང་ཟད་པར་ཟེར་ཡ་ཞིག་དངུལ་ལ་མ་ཡིན་རང་ལ་རག་ལས་པ་ཡིན་ཟེར། དེ་ཚོ་ལུང་དེ་ཚོ་སྒྲོང་དགོས་རེད། རེད་རེད་རེད། དེ་ཚོ་སྒྲོང་། ལུང་ཅིག་ཡང་ན་ཞིག་འདུག་དེ་ཚོ་བེད་སྤྱོད་བཏང་ནས་དེ་ནས་ཁྱོད་རང་གི་ང་ཁྱོད་རང་སངས་རྒྱས་དགོས་ན་ཁྱོད་རང་ཡག་པོ་གྱིས་ཟེར། དེ་ལ་འདི་ད་གི་སྐད་ཆ་དེ། དེ་ཁྱོད་རང་གསུང་བ་དེ་ན་དེ་སྐྱབས་འགྲོ་ནང་ན། རབ་བྱུང་གི་རྟགས་སུ་འཛིན་པ་ལ་དགེ་འདུན་དཀོན་མཆོག་ལྟར་གུས་པར་བྱེད་པ་དེ་དེ་མོ་ཚོ་ག་ད་དེ་ན་ཁྱོད་རང་ཚོ་གསུང་བ་དེ་ན་དགེ་བ་དེ་བྱུང་གི་མི་འདུག་པ། དགེ་བ་བྱུང་གི་འདུག་པ་རེད། ང་ཚོ་བསམ་ན་ཁྱོད་རང་ཚོ་ཆོས་སྤེལ་པའི་དུས་ཚོད་དེ། སྐྱབས་འགྲོ་ལ་འཇུག་པའི་སྒོ་ན་ཁྱོད་རང་རབ་བྱུང་གི་རྟགས་སུ་འཛིན་པ་ལ་དགེ་འདུན་དཀོན་མཆོག་ལྟར་དགེ་འདུན་དཀོན་མཆོག་ལྟར་གུས་པ་ངེས་པར་དུ་བྱེད་དགོས་ཡ་ཟེར་དེ་འདྲ་གསུང་དགོས་རེད། འོ་དེ་འདྲ་གསུང་བ་ན་ད་མང་ཚོགས་རྣམ་པའི་རྒྱུད་ལ་འོ་ད་དགེ་འདུན་ཞིག་ཡིན་ན་ཕྱག་འཚལ་དགོས་རེད། དགེ་འདུན་དཀོན་མཆོག་ལྟར་གུས་པ་བྱེད་དགོས་རེད་ཟེར། ད་ཁྱོད་ཚོ་ནང་འགལ་ཆེན་པོ་བྱུང་དགོས་རེད་བསམ། ནང་འགལ་བྱུང་ཡོད་མ་རེད་བསམ་གི་ཡོད་དེ། ག་དེ་དང་ག་དེ་གཉིས་བར་ནང་འགལ། སློབ་མ་ཁོ་རང་གི་ངོས་ནས་བསམ་ན་ང་ཚོ། ཁོ་རང་གི། གྲྭ་པ་སྐྱོན་ཅན་ཟེར་ན་དེ་རྟགས་ཅན་མ་ཁོ་རྟགས་ཙམ་རབ་བྱུང་གི་རྟགས་ཙམ། གྲྭ་པའི་རྟགས་ཙམ་ཡིན་ན། དེ་རེད་དེ་རེད་དེ་རེད། ད་དེ་རེད། དེ་ལ་ཡ། དེ། སློབ་མ་ཁོ་རང་གི་ངོས་ནས་ལྟ་སྟངས་བྱས་ཏེ་བླ་མ་ཁོ་རང་གི་ངོས་ནས་བྱེད་སྟངས་གཉིས་ཡོད་རེད།